བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་ཞབས་སོར་འཁོད་ནས་ད་ལན་ཟླ་བ་གཅིག་དང་ཉིན་10པའི་མཛད་རིམ་ལ་མགོན་པོ་མཆོག་དང་ཐོག་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་ཡིས་གཟིགས་རྟོག་གནང་བཞིན་པའི་ལ་དྭགས་ཀྱི་ཆོས་ཀྱི་བསྟི་གནས་ཁང་སུ་ཞབས་སོར་འཁོད་གནང་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ལྕོག་ལམ་ཚུལ་དུ་ཆགས་པའི་ཆོས་ཀྱི་བསྟི་གནས་སུ་ལ་དྭགས་ཀྱི་དགེ་འདུན་གྱི་སྡེས་དབུས་པའི་དད་ལྡན་མི་མང་ལ་བཀའ་སློབ་བཀའ་དྲིན་བསྐྱངས་པའི་དུས། དམིགས་བསལ་གྱིས་མགོན་པོ་མཆོག་ནས་བོད་དེ་ལ་དྭགས་ཀྱི་ས་མཚམས་སུ་ཆགས་ཀྱི་ཡོད་དུས། བོད་ནང་གི་བོད་མི་ཚོའི་ངོས་ལ་ལ་དྭགས་ཡུལ་མི་ཚོས་དད་པ་རྩེ་གཅིག་ཏུ་བྱེད་པ་དང་། ངོས་རང་འཛུམ་ཤིག་ཤིག་ངང་སྡོད་པ་སོགས་མཐོང་དུས། ཁོང་ཚོའི་ངོས་ལ་ཡིད་ཆེས་བརྟན་རུ་འགྲོ་ངེས་ཡིན་ཞེས་བཀའ་སློབ་ཕེབས་སོང་། བོད་ཀྱི་ད་ས་མཚམས་བྱས་འདུག་ཟེར་ཡིན་དུས་ཙང་ནས། ཅིག་བོད་རྒྱ་ཆེའི་མི་མང་ཚོས་རྒྱལ་བ་རིན་པོ་ཆེ་ཟངས་དཀར་དང་ལ་དྭགས་ལ་འདུག་ཟེར་སླེབས་ཡོད་རེད། ཡུལ་པ་ཚོས་དད་པ་རྩེ་གཅིག་བྱེད་ཀྱི་ཡོད་དེ། རྒྱལ་བ་རིན་པོ་ཆེ་ཅིག་འཛུམ་ཤིག་ཤིག་བྱས་ནས་བསྡད་བསྡད་ཡ་ཅིག་དེ་བོད་ནང་ལ་སྐད་ཆ་གོ་ཡོང་དུས་ཙང་ནས། ཅིག་གིས་བོད་ནང་གི་རྒྱ་ཆེ་མི་མང་ཚོས་ཅིག་ང་བློ་གཏད་བཅོལ་བྱས་བསྡད་ཡོད་རེད། བྱས་ཙང་ཁོ་ཚོའི་ཅིག་དངོས་གནས་ཅིག་ག་སོགས་རེད། བོད་ཀྱི་ཡིད་ཆེས་བརྟན་པོ་འགྲོ་ཡ་དང་། སེམས་གཏིང་ནས་ད་སོ་སོ་སོ་གི་གདེང་འཁེལ་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་འདི་རྒྱ་གུང་ཁྲན་གྱི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཀྱི་ཐོག་ནས་མེད་པ་བཟོ་ཡག་གི་ཐབས་ཤེས་བྱས་པ་རེད་དེ། དེ་རྩ་བ་ནས་ཕར་ཕམ་ཉེས་ཕྱིན་བྱས། བོད་རྒྱ་ཆེའི་མི་མང་གི་དད་པ་དང་དམ་ཚིག་གཡོ་བ་མེད་པ་ཞིག་ཡོད་པ་དེ་ཡིན་དེ་གིས་ཅིག་བོད་ནང་གི་མི་ཚོས་མཐོང་དུས་ཙང་ནས་ཁོ་ཅིག་སེམས་ལ་ཡ་ཅིག་སེམས་ཤུགས་སྐྱེ་ཡག་དེ་འདྲའི་གི་ཕན་ཐོགས་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག། མུ་མཐུད་མགོན་པོ་མཆོག་ནས་རྒྱ་མི་གུང་ཁྲན་གྱི་མི་ཚོས་ཆོས་ཟེར་དུས་དུག་ཞིག་ལ་ངོས་འཛིན་བྱེད་མཁན་ཚོས་ངོས་ཀྱིས་འདིར་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྨོངས་དད་ཅན་ཚོར་མགོ་སྐོར་གཏོང་བཞིན་ཡོད་པ་བསམ་གྱི་རེད་ཅེས་བཀའ་སྩལ་གནང་སོང་། རྒྱ་མི་གུང་ཁྲན་ག་གེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་མ་ཤེས་མཁན་ཅིག་དེ་ཚོའི་གྲས་ཀྱིས་ཆོས་ཟེར་ལབ་དུས་སྡུག་ཅག་ཞེ་པོ་ཞིག་ལ་བརྩིས་བསྡད་མཁན་ཅིག་ཨེ་ནི་ང་དེ་ནས་ཚུར་ཕྱིན་པའི་ཁ་ཐུག་ལ་ཡ། ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྨོངས་དད་ཅན་དེ་ཡིས་དེ་ཏཱ་ལའི་བླ་མས་མགོ་སྐོར་གཏོང་གི་བསམ་ནས་དྲན་བསྡད་ཡོད་རེད། ཡང་དེ་རིང་སྤྱི་ཟླ་8པའི་ཚེས་26ལ་བརྩིས་པ་ཡིན་ན། མགོན་པོ་མཆོག་ལ་དྭགས་ས་གནས་སུ་བཞུགས་ཡས་ཉིན་མཐའ་མ་ཆགས་ཀྱི་ཡོད་དུས། ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་དང་ལ་དྭགས་ནང་པ་ཚོགས་འདུ་གཉིས་ཀྱིས་ཇི་ལྟར་གསོལ་བ་བཏབ་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཐུགས་རྗེ་ལེགས་འབུལ་གྱི་གུང་ཚིགས་ཤིག་གྲ་སྒྲིག་ཞུས་འདུག། ལ་དྭགས་ནང་པ་ཚོགས་འདུ་ཡི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུང་བཤད་ནང་། མགོན་པོ་མཆོག་ལོ་རྗེས་མར་ལ་དྭགས་སུ་དབྱར་དུས་སྐབས་ཟླ་བ་གསུམ་ཙམ་བཞུགས་རྒྱུ་ཡི་རེ་སྐུལ་གནང་སོང་། འདི་ལོ་བཞིན་དུ་ལོ་རྗེས་མའང་སྐྱབས་མགོན་མཆོག་ཟླ་བ་གསུམ་གྱི་རིང་ལ་དྭགས་ལ་བཞུགས་གདན་འཇགས་ཕྱིར། བདག་གིས་ནང་ཚོགས་དང་དགོན་ཚོགས་སོགས་ལ་དྭགས་ཀྱི་མི་མང་ཚང་མའི་ཚབ་ཞུས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་རྒྱུ་ཡིན་ལ། ཐུགས་རྗེ་ཆེ་ཆེ། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སང་ཉིན་ཡང་ན་ཕྱི་ཟླ་8པའི་ཚེས་26ཉིན་ལ་མགོན་པོ་མཆོག་ས་གནས་ནས་ཕྱིར་ཕེབས་གནང་གི་འདུག་པས། འདི་དང་འབྲེལ་ལ་དྭགས་མི་མང་ཁག་ཅིག་ལ་ཁོ་རང་ཚོའི་ཚོར་བ་དྲིས་པ་དག་གསན་གཟིགས་གནང་བར་ཞུ། ད་རིན་པོ་ཆེ་ལས་བཞེངས་ཏེ་ཕེབས་བྱས་ཟིན་ནོ། རྒྱལ་བ་རིན་པོ་ཆེ་མཆོག་ས་གནས་ནས་མགྱོགས་པོ་ཆིབས་ཐོན་གནང་བ་ལ་སེམས་སྐྱོ་ལྷང་ལྷང་འདུག། འོན་ཀྱང་རྒྱལ་བ་རིན་པོ་ཆེ་མཆོག་ད་བར་བཞུགས་པ་དེ་བྱིན་རླབས་དང་བཀའ་དྲིན་ཆེན་པོ་ཚོར་གྱི་འདུག། རྒྱལ་བ་ཡིད་བཞིན་ནོར་བུ་སྐུ་མདུན་ནི་མ་ན་ཨེག་ཛམ་པལ་ལ་བཏང་ཡིན་ཅང་། རྒྱལ་བ་རིན་པོ་ཆེ་མཆོག་སྐུ་མདུན་གྱིས་དུས་རྒྱུན་དུ་ལ་དྭགས་དཔེ་བླངས་ནས་ཆོས་ལུགས་བར་མཐུན་པོ་བཞུགས་དགོས་པ་གསུང་གི་འདུག། ཡང་རྒྱལ་བ་རིན་པོ་ཆེ་མཆོག་སང་ཉིན་ས་གནས་ནས་ཆིབས་ཐོན་གནང་ན་ཡང་། ཁོང་གི་བཀའ་སློབ་ཟབ་མོ་དེ་ང་ཚོ་ལ་དྭགས་པ་ཚང་མས་ལག་ལེན་བྱེད་རྒྱུ་དེ་གལ་ཆེན་པོ་རེད་བསམ་གྱི་འདུག། ཨ་ནི་རིན་པོ་ཆེ་ག་བཞུགས་ན་པ་དེ་སེམས་པ། རྒྱལ་བ་རིན་པོ་ཆེ་མཆོག་ས་གནས་ལ་བཞུགས་ཡོད་དུས་ང་ཚོ་དམིགས་བསལ་སེམས་སྐྱིད་པོ་ཞིག་འདུག། ཡང་སང་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་ཐོན་གནང་གི་ཡོད་དུས་སེམས་ལ་འཚེར་ཁ་ཞིག་ད་འདུག་སྟེ། འོན་ཀྱང་ཡང་ཡང་མཇལ་བའི་སྨོན་ལམ་ཡོད། ང་ཅག་ཕྱོགས་བཞི་བཞི་ལག་ཤེས་འདི་གའི་འཛོམས་ཏེ་ནོ་ང་རང་ལས། ང་ཚོ་ཕྱོགས་བཞི་ནས་རོལ་དབྱངས་པ་དེ་རིང་མཉམ་འཛོམས་ཡོད། ཡང་ཡིད་བཞིན་ནོར་བུ་ལ་དེ་རིང་ཕེབས་རྔ་ཕུལ་རྒྱུའི་གོ་སྐབས་བཟང་པོ་ཐོབ་བྱུང་། ང་རང་ལ་ཆ་མཚོན་པ་ཡིན་ན་ཆོས་བརྒྱུད་གཞན་ལ་བརྟེན་མཁན་སྦལ་ཏི་མུས་ལིམ་ཞིག་ཡིན་རྐྱེན་གོ་སྐབས་འདི་ཐོབ་པ་ང་རང་བསོད་བདེ་བསོད་ནམས་ཆེན་པོ་ཚོར་གྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ས་གནས་སུ་དུས་ནས་དུས་སུ་ཐུགས་བརྩེ་བ་ཆེན་པོའི་ངང་ཕེབས་སྲོལ་ཡོད་རེད་དེ། ཡིན་ན་ཡང་ཏོག་དབྱིབས་ནད་ཡམས་རྐྱེན་པས་ལོ་མཐའ་མ་གསུམ་གྱི་རིང་ཕེབས་ཐུབ་མེད་དུས། འདི་ལན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ས་གནས་ལ་ཕེབས་པ་ནི་ཐེངས་25དེ་ཆགས་ཀྱི་འདུག་ལ། ཡང་མགོན་པོ་མཆོག་འདི་ལན་ས་གནས་ལ་བཞུགས་པ་ནི་ཨ་ནི་དུས་རྒྱུན་རིང་ཤོས་དེ་ཆགས་ཀྱི་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལན་ལ་དྭགས་ས་གནས་སུ་ཞབས་སོར་འཁོད་པ་ནི་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་དགོན་པ་ཚོགས་འདུ་བཅས་ཀྱིས་གསོལ་འདེབས་ཞུས་པ་ཞིག་རེད་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་ལ་དྭགས་སྤི་ཏུག་ཨ་བི་སྤང་ནས་སྙན་སྒྲོན་ཞུས།